ལེ་ཚན་45པ། ལྷ་སའི་གྲོང་ནས་ལོ་སར། བཙོན་པ་ཞིག་གི་སྤྲོ་སྐྱིད། ལྷ་ས་རུ་ཐོན་པ་ན། འགྱུར་བ་ཚོ་རང་མགོ་གང་ཐོན་བྱས་ནས་མཇལ་སྐོར་དང་ཚོང་ར་སོང་། ངེད་ཚོ་ཡང་བར་སྐོར་ཚོང་ར་ནང་དུ་སོང་ལ། ཚོང་ཁྲོམ་ནང་དུ་ཤ་དང་རྒྱུ་མ། མར་ཆུར། ཇ། ཞོ་འོ་མ། བུ་རམ། རྟ་རྨིག་མ། རྩམ་པ་སོགས་བཙོང་རྒྱུ་ཡོད། ལོ་སར་སྐབས་ཡིན་པས་ལྷ་ཁང་ཐམས་ཅད་ཀྱི་ནང་དུ་འགྱུར་བ་ཧ་ཅང་མང་བོས་འཚང་ཁ་རྒྱག་ལ། སྐུ་དྲག་དང་རྡོབ་རྡོབ་ཚོས་མཇལ་བ་ཚོར་ལག་ཅི་ཟིན་གྱིས་གཅར་རྡུང་བྱེད་འདུག་ཉིན་ཞིག་ལ་མཆོད་ཁང་ནང་ནས་རྡོབ་རྡོབ་ཞིག་གིས་ངེད་རོ་མཇལ་བ་རྒན་པོ་ཞིག་གི་མགོ་ལ། རྒྱ་སྒོ་ལྡེ་མིག་གིས་བརྒྱབ་སྟེ་མགོ་ནས་ཁྲག་བཞུར་འདུག་དེ་དུས་རྒན་པོ་བས་རྡོབ་རྡོབ་དེའི་མགོ་ལ་ལྕགས་སྒོར་གྱིས་བརྒྱབ་ནས་རྫོགས། ཡང་རྡོབ་རྡོབ་དང་གྲྭ་བ་འགའ་ཡིས་རྒན་པོའི་བུ་ལ་གཅར་རྡུང་བྱས། དེ་ནས་ཁོང་ཚང་མག་པ་དང་། ངེད་རོ་མཇལ་བ་ཐམས་ཅད་ཀྱིས་གྲྭ་བ་དང་རྡོབ་རྡོབ་ཐམས་ཅད་ཀྱི་མགོ་དང་ལུས་ལ་གྲི་དང་མགོ་སྐོར་སོགས་ལག་ལ་ཅི་ཡོད་ཀྱིས་བརྒྱབ་ནས་གྲྭ་བ་ཆ་རེ་རྨས་ཡོད་ལ། རྡོབ་རྡོབ་གཉིས་གསུམ་ས་ཐོག་ཏུ་རྫོགས་འདུག་རྒྱང་ན་གྲྭ་བ་མང་བོ་ཡོད་དེ། ཨ་མདོ་ཇག་པ་རེད་ཟེར་ནས་འབོད་པ་ལས་སྦྱིན་མཁན་མེད། དེ་དུས་དཔོན་ཚང་ཚང་གི་མི་ཐོན་ནས་འཛིང་མ་བཅུག་པར་རང་རང་སར་བུད་སོང་། དེའི་རྗེས་ནས་ཉི་མ་འགའ་ལ་ངེད་རོ་མཇལ་བ་ཚོ་མཆོད་ཁང་ནང་དུ་འགྲོ་རུ་མི་བཅུག་དོ་དགོང་ནི་ལྷ་སའི་ལོ་སར་ཡིན། མུན་རུབ་ཚར་དུས་ཁྱིམ་ཚང་སོ་སོས་མེ་རྫ་འགེལ་ཟེར་ནས་ས་རྫ་རེའི་ནང་དུ་འགེལ་རྫས་ཅི་ཡོད་མི་ཤེས། འགེལ་ཚར་ན་རྟེན་འབྲེལ་ཡིན་ཟེར། ཉིན་གུང་ངེད་ཚོ་ར་མོ་ཆེའི་ལྷ་ཁང་སྒོ་ནས་ཚུར་ཡོང་དུས། ལྷ་སའི་སྐུ་དྲག་འགའ་རེ་རྟ་བཞོན་ནས་ཡོང་གི་ཡོད་ལ། ཁོང་རོ་ཡི་མི་ཐམས་ཅད་ཀྱིས་ལམ་འགྲམ་ནས་ལག་པ་གཉིས་ནར་ཞིང་མགོ་སྒུར་ཏེ་ལྕེ་མནན་ནས་འདུག་རྟ་བའི་འཕྲོ་ན་ད་རུང་མི་གཉིས་གསུམ་གྱིས་མི་ཡི་སྐེ་ཐོག་ནས་བཞོན་ཏེ་རྟ་བ་ཚོ་དང་མཉམ་དུ་འགྲོ་འདུག་འདི་ནི་ངས་ཐེངས་དང་བོ་མི་ཡིས་མི་བཞོན་ནས་འགྲོ་བ་རིག་པ་ཡིན། དེ་དུས་ལྷ་སའི་ཇོ་ཁང་ནང་ཚོགས་ཡོད་པའི་གྲྭ་བ་རྣམས་ཚོགས་གྲོལ་སོང་། གྲྭ་བ་ཚོས་རང་རང་གི་གྲྭ་ཕོར་དང་། བག་ཁུག་ལག་མགོ་བཅངས་ནས་འཚང་ཁ་རྒྱག་ཞོར་དུ། རྒྱ་ལམ། གྲོང་བར། ཐང་ཐོག་ཀུན་ཏུ་གྲྭ་བས་ཁ་གང་ནས་འགྲོ་ས་མེད། ངོ་སོ་བསྟོད། ཆོས་ས་ཆོས་བདག་པོ་ལོས་ཡིན། ཅི་འདྲ་ནས་གྲྭ་བ་མང་བོ་ཞིག་ཡོད་ཞིག་འདི་ན་སེ་འབྲས་དགེ་གསུམ་གྱི་གྲྭ་བ་ཐམས་ཅད་ཡོད་ཟེར་ལ། ངས་ཐེངས་དང་པོ་འདི་འདྲ་གྲྭ་ཚང་མང་བོ་ཞིག་ཚོགས་ཡོད་པ་རིག་པ་ཡིན། མཇལ་བ་ཚོ་ཧ་ལས་དགོས་པ་ཞིག་རེད། དགོང་མོ་དབུས་པ་ཐམས་ཅད་མཉམ་དུ་མཆོད་ཁང་ནང་མཇལ་དུ་སོང་ལ། ནང་དེ་ནས་ཕྱིར་རང་ཡུལ་ལ་འགྲོ་རྒྱུ་ཡིན་ཞེས་དཔོན་ཚང་ཚང་གིས་སྐད་བཏང་སོང་། མུན་རུབ་ཁ་ཞིག་ལ། ཕ་དྲིན་ཅན་གྱིས་བོའུ་ཞིག་དང་མདའ་100ལྷག་ཉོས་ནས་ཐོན། ཁོས། འདི་ནི་རྒྱ་གར་མོ་ཙཱ་ཟེར་བ་དེ་རེད་ཟེར། ཐམས་ཅད་ཀྱིས་ལྟད་མོ་བལྟས། ཕ་དྲིན་ཅན་གྱིས་ཤ་ར་བརྒྱད་ལྷག་སྦྱིན་ནི་ཞེས་བཤད། དེ་རིང་ནི་ཕ་ཡུལ་ཕྱོགས་སུ་འགྲོ་རན་པ་ཡིན་པས། སྔ་མོ་ནས་དབུས་པ་ཐམས་ཅད་དགྲ་བཞི་ལྷ་མོ་ཡོད་སར་སོང་ནས་བསང་ཕུལ། བསང་ཕུལ་ཚར་ནས་ལྷ་སའི་གཙང་བོ་ཚུར་རོལ་རྒྱ་གར་ཐད་ནས་ཡོང་དུས། རྒྱ་གར་སྒོ་ཆེན་ཐོག་ལྒང་ལི་དམར་པོ་ཆེན་པོ་མང་བོ་བཏགས་འདུག་ལ་ལས། རྒྱ་ནག་གི་ལོ་སར་རེད་ཟེར། ངེད་ཚོ་སྐོར་ལམ་སྟེང་ནས་འདུག་སར་ཐོན་ལ་ཉེ་དུས། ལམ་ནང་དུ་ངེད་རོ་དབུས་པ་མང་བོ་སྐོར་ར་བྱས་ཏེ་གོ་བསྡུར་བྱེད་ཅིང་། མི་ཐམས་ཅད་ཀྱི་ལག་ཏུ་གྲི་དང་བོའུ་བཟུང་འདུག་ངེད་ཚོ་རྩིབ་ཏུ་སོང་ནས་བལྟས་པ་ན། མི་མང་གི་དཀྱིལ་ན་བོད་དམག་བོའུ་ཁུར་10ལྷག་གིས། ཕོ་གསར་ལོ་ཉུང་ཞིག་བཟུང་ནས་ལྕག་བརྒྱབ་སྟེ་ཁྲིད་འདུག་ལ། ངེད་རོ་དང་བོད་དམག་ཚོ་འཛིང་ལ་བྱས་འདུག་ངེད་རོ་མི་ཞིག་གིས། ཁྱེད་ཚོས་དེ་རིང་མི་འདི་མ་མངགས་ན། གོམ་གང་འགྲོ་ཁ་མི་བཅུག་ཁོ་ཐག་ཡིན་ཟེར། ཡང་གཅིག་གིས། མི་འདི་དེ་རིང་ངེད་རོ་གི་སྲོག་བསྐྱབས་ནས་ཕ་ཡུལ་ནས་ཁྲིད་རྒྱུ་ཡིན། སོགས་ཟེར་ལ། བོད་དམག་འགོ་བ་དེས། ཨ་མདོ་རྒོད་པོ་ཡིན་ན། མི་ཉེས་ཅན་གསོད་དགོས་རྒྱུ་འདི་འཕྲོག་ད། སྲོག་སྐྱོབ་ཟེར་བའི་དཔེ་ཡོད་མ་རེད་ད། ཁྱོད་ཚོ་ཧ་གོ་སོང་པས། ཁྱོད་ཚོ་འདྲ་ཞིག་གིས་སྡེ་བ་གཞུང་གི་བཙོན་པ་འཕྲོག་ཐུབ་གི་མ་རེད། སྡེ་བ་གཞུང་གི་དམག་གིས་ཁྱེད་རོ་རྩ་གཏོར་གཏོང་གི་རེད། ཅེས་རྣ་བར་མི་འགྲོ་བའི་སྐད་ཆ་མང་བོ་བཤད། དེ་དུས་ཆུ་ཁ་མའི་སྐྱ་དམག་100ལྷག་དེར་ཐོན་འདུག་མི་མང་གིས་གོ་བསྡུར་བྱས་ནས་བཙོན་པ་དེ་ཕྱིར་འཕྲོག་ནས་མི་ཚད། བོད་པ་ཚོའི་ལག་གི་བོའུ་ཡང་འཕྲོག་དེའི་སྐབས་ངེད་རོ་དབུས་པ་སྔ་བ་ལམ་དུ་ཆས་ནས་བཤར་འདུག་ལ། མི་མང་གིས་བཙོན་པ་དེ་ བུན་ཚང་ཚང་ལ་བསྐྱལ་ཞིང་། བུ་མོ་སྐྱིད་ལག་ཡོད་པ་བཟུང་སྟེ་ཐག་པས་བཤིག་ནས་དབུས་པ་དང་མཉམ་དུ་ཁྲིད། ཉིན་གུང་དབུས་པས་ཚིག་བརྒྱབ་ནས་ཇ་འཐུང་། དེ་དུས་བུན་ཚང་ཚང་གིས་བུ་མོ་རྣམས་ལ་ཇ་བླུགས། མ་ཚད་ཁོ་ཚོའི་འགོ་བ་དེ་ལ་དར་ཁ་ཞིག་དང་དངུལ་སྒོར་30་སྦྱིན་ཞིང་། ཁོང་ཚོའི་བུ་ཐམས་ཅད་ཕྱིར་བསྐྲད་ནས་ཁྱིམ་དུ་འགྲོ་བཅུག་འགྲོ་དུས་བུན་ཚང་ཚང་གིས་ཅི་བྱིན་མ་གོ་བར་བོད་པ་དེས་མགོ་སྒུར་ཞོར་དུ། ལགས་སོ། ལགས་ལགས་སོ། མང་བོ་ཟེར་ཞོར་དུ། བུ་གཏོང་བ་ཚོ་ཁུར་ཏེ་རོགས་པ་ཚོ་ཁྲིད་ནས་ཕྱིར་རང་ཁྱིམ་དུ་བུད་སོང་། དེ་ནས་བཟུང་ངེད་རོ་དབུས་པའི་དམག་མང་ཆེ་བ་ཉིན་གཉིས་གསུམ་ལ་དབུས་པའི་རྗེས་ནས་ཡོང་ཞིང་། སྡེ་བ་གཞུང་གི་དམག་ཡོང་བར་དོགས་གཟབ་བྱས། ཉིན་བཞི་ལྔ་འགོར་སོང་། དབུས་པ་སྣ་ཆུ་ཁོག་ལ་ཐོན་ནས་ཉིན་གཉིས་གསུམ་ལ་ཕྱིར་འགྲོ་བའི་གྲ་སྒྲིག་བྱས། འོན་ཀྱང་སྡེ་བ་གཞུང་གི་དམག་མ་དགོས་སྐད་ཅིག་གོ་རྒྱུ་མེད་པས་བཙོན་པ་དེ་དཔོན་ཚང་ཚང་གི་ཕ་ཡུལ་ལ་ཁྲིད་སོང་། རྗེས་ནས་གར་ཡོད་ང་རང་གིས་གོ་མ་མྱོང་། དབུས་པ་རང་ཡུལ་ཕྱོགས་སུ་འགྲོ་དུས་ཧ་ཅང་མགྱོགས། སྣ་འཁུར་སོགས་འདེམས་མི་དགོས་པར་རང་ཡུལ་དྲན་པ་རེད་ཟེར་བར་འགྲོ་བ་ཧ་ཅང་མགྱོགས། མི་ཐམས་ཅད་ཡང་དེ་འདྲ་རེད། འགྲོ་དུས་མགྱོགས་ཤིང་སེམས་སུ་སྤྲོ་སྣང་ཆེན་པོ་ཡོད་འདུག་ཕ་དྲིན་ཅན་གྱིས་ལམ་ནས་སྐྱ་དམག་ཚོ་དང་མཉམ་དུ་དགོ་དང་གཙོད་ཆ་རེ་བསད་ནས་གྲོ་ཤ་བྱས་སོང་། ཉིན་ཞིག་ངེད་ཚོ་ཉག་ཁ་ཞིག་ལ་ཐོན་དུས་རི་ཕྱོགས་ན་མགོའི་རྭ་ཅོ་གོར་གོར་ཅན་གྱི་རི་དྭགས་ཧ་ཅང་མང་བོ་ཞིག་ཡོད་ལ། ཕ་དྲིན་ཅན་གྱིས། རྭ་གོར་གོར་ཆེན་པོ་ཅན་ཉན་ཡག་རེད། རྭ་ཅོ་ལེབ་ལེབ་ཅན་སོ་ཉན་མོ་རེད། ངས་ཡང་དེ་རིང་མིན་ཉིན་འདི་འདྲ་མང་བོ་རིག་མ་མྱོང་ཟེར། ཕར་བལྟས་ན་གཉན་ཆེན་འདི་ལ་300་400་ཡོད་ཁོ་ཐག་རེད། དེའི་སྔོན་ནས་གཉན་རེད་ཟེར་བའི་མགོ་ཆེ་ཆེ་རེ་རྒྱང་ནས་རིག་མྱོང་ལ། དེ་རིང་ནི་ཐག་ཉེ་ས་ནས་ངོ་མ་ཅི་འདྲ་ཞིག་ཡོད་པ་ཞིབ་ཏུ་རིག་སོང་། རི་དྭགས་ཆེན་པོ་དང་ཡག་པོ་ངོ་མ་རེད། དགོང་མོ་འདུག་སར་ཐོན་དུས་ཨ་ནེ་ངེད་ཚོས་ཕ་དྲིན་ཅན་གྱིས་ལྷ་ས་ནས་ཉོས་ཡོང་བའི་ཕྱེ་བརྫིས་ཏེ། བཙོ་ཤ་འཐག་ནས་མོག་མོག་བྱས། ཅི་བྱས་ཀྱང་ཕྱེ་འདི་འཐོར་སོང་ནས་ལེབ་ལེབ་བྱས་ནས་མོག་མོག་ནི་བྱ་ཐབས་བྲལ། ཅུང་ཙམ་ནས་ཕ་དྲིན་ཅན་ཐོན་ཡོང་ནས། འདི་ཕྱེ་མ་ཡིན་ཞིག་སྲན་མ་འཐག་བཞག་ནི་རེད། ད་ཐུག་པ་བསྐོལ་འཇོག་ཟེར་ནས་ངེད་ཚོས་སྲན་ཕྱེ་ཡི་ཐུག་པ་བསྐོལ་ནས་འཐུང་བ་ཡིན། མཚན་ཕྱེད་ཅིག་ལ་དབུས་པ་སྟོད་མ་ནས་གོ་བསྡུར་བྱེད་ཅིང་བོའུ་རེ་འཕངས་སོང་བས་ཆུ་ཟུག་འདུག་ཕ་དྲིན་ཅན་ཡར་ལངས་ནས་བོའུ་ཁུར་ཏེ་སྒོ་ཁར་རྒྱུག་ཨ་ནེ། ཁྱོད་དེར་ཀ་ཡིས་མ་འགྲོ་ཅན་ཅི་བྱས། ཟེར་ལ། ཕ་དྲིན་ཅན་གྱིས། གཅིག་ཐང་ན་སྡེ་བ་གཞུང་གི་དམག་ཡིན་རྒྱུ་རེད་ཟེར། དེ་དུས་ཨ་ཞང་མགོན་ཚེ་སོགས་དམག་10་ལྷག་ཐོན་ཡོང་། ཕ་དྲིན་ཅན་གྱིས། སྡེ་བ་གཞུང་གི་དམག་ཡིན་ན། ད་མ་འཛིང་ནི་བ་ནི་མ་རེད། ངེད་ཚོ་འདིའི་ཕྱོགས་ནས་དམག་གིས་རྩིབ་ཀྱི་སྡོང་མགོ་ས་འདི་བཟུང་རྒྱུ་ཡིན། ཟེར་ནས་དམག་ཁྲིད་དེ་རྩིབ་ཀྱི་སྡོང་མགོ་ལ་བུད། དེ་དུས་སྐྱ་དམག་40་ནང་ཐོན་འདུག་ལ། སྟོད་མ་ནས་ད་རུང་བོའུ་འགའ་རེ་འཕེན་འདུག་དེ་དུས་རྒན་པོ་ཞིག་གིས། ཨ་ལེ་འདིར་ཁོ། སྟོད་མ་ན་རོགས་རེ་འགྲོ་དགོས་ནི་མིན་ན། ཟེར་བར་ཕ་དྲིན་ཅན་གྱིས། བོའུ་སྐད་ནི་ཉན་ན་དགྲ་མང་བོ་མེད་གི། སྟོད་ངོ་དམག་མང་ནི་རེད་དྲག་རྒྱུ། ནམ་ལངས་རག་ངུར་སོ་འདི་ནས་ས་བཟུང་རྒྱུ་ཡིན་ཟེར། ལྕམ་མདའ་འཐེན་དུས་སྟོད་ནས་ད་རུང་བོའུ་འཕེན་བཞིན་འདུག་དེ་དུས་ཕ་དྲིན་ཅན་གྱིས་དམག་ཁྲིད་ནས་རྒྱུགས་སོང་། ཅུང་མ་འགོར་བར་བོའུ་སྐད་མང་བོ་གྲགས་སོང་། ཆུ་ཕ་ར་ནས་རྟ་བ་སྐྱིད་ལག་རི་མགོར་བྲོས་པ་རིག་འདུག་ཡང་བོའུ་མང་བོ་འཕངས་སོང་བས་ཕ་ར་ནས་རྟ་བ་གཉིས་གསུམ་རྫོགས་སོང་། དེ་དུས་ཡང་ཕ་ར་ནས་རྟ་བ་བདུན་བརྒྱད། ཆུ་འགྲམ་དེ་ནས་བྲོས་ཀྱང་། ངེད་རོ་གིས་བོའུ་འཕངས་ནས་ཡང་མི་རྟ་གཉིས་གསུམ་རྫོགས་སོང་བ་རིག་འདུག་ས་ཐོག་ཏུ་རྫོགས་ཐལ་དུས། མི་རེ་ཡར་ལངས་ནས་བྲོས་འདུག་ལ། ད་བསད་པ་རེད། ཉི་མ་ཤར་དུས་ངེད་རོ་དམག་ཕྱིར་ཐོན་ཡོང་། མི་གཉིས་ཅུང་རྨས་འདུག་ཕ་དྲིན་ཅན་གྱི་རྟ་ཡི་གྲུ་ཐོག་ལ་མདའ་ཤ་ཞིག་བྱས་ཡོད་ལ། ཉི་མ་མང་བོར་ཁྲག་བཞུར་སོང་ཡང་འགྲོ་ནི་ཅང་མེད་འདུག་ཕ་དྲིན་ཅན་གྱིས། སྡེ་བ་གཞུང་གི་དམག་མ་རེད། ཉམས་ཚོད་ཆག་པ་རེད། ད་ནངས་དཔོན་ཚང་ཚང་རོ་གི་འཛིང་འདུག་ངེད་ཚོ་ཇག་པའི་རྒྱབ་ནས་བོའུ་བརྒྱབ་ནས། ཇག་པའི་ས་ཤོར་ཡག་ཐལ། དཔོན་ཚང་རོ་ནས་མི་གཉིས་རྨས་ཤིང་། རྟ་ཁའི་བཞི་བསད་སོང་ཞིག་ཇག་པ་མི་གསུམ་བསད་ཡོད། གཉིས་རྨས། བུ་ཆུང་གཉིས་བཟུང་ཡོད། རྟ་ལྔ་དྲུག་ཤི་རྨས་བྱས་ཡོད། མང་ཆེ་བ་ད་ནངས་ངེད་ཚོ་ཐོན་ཚར་རྗེས་ཤི་རྨས་བྱས་ནི་རེད། སོགས་ཇག་རྐུན་དང་འཛིང་བའི་སྐད་ཆ་མང་བོ་བཤད་སོང་། ལྷ་ས་ནས་ཕྱིར་ཁྱིམ་དུ་ཐོན་ཚེ། ཇག་རྐུན་སྐོར་གཅིག་བརྒྱུགས་པ་འདི་ཡིན། དེ་མིན་སྡེ་མཚམས་བྱས་ནས་ཐོན་ཡོང་ལ། ཇག་རྐུན་གཅིག་ལའང་ཐུག་མ་སོང་།